འདྲ་ཁོང་གིས་ཁོང་རྣམ་པ་སྤུན་ཟླ་ལ་ཅིག་ལམ་གྱི་བཅར་གྱི་དང་ཅིག་འབྲེལ་བ་བཟོ་རྒྱུ་འདྲ་མང་པོ་རེད་མ་སོང་། ཡིན་ན་ཡང་དེ་ང་ཚོ་ས་གནས་འདི་ཐོག་ལ་བོད་རིགས་ཚོགས་པ་ཟེར་དུས་འདི་ལ་ཅིག་ཆོལ་ཁ་གི་ཅིག་འཐེན་ཤ་དང་ཆོས་ལུགས་ཀྱི་རྩོད་པ་ལ་སོགས་པ་མེད་པ། ང་ཚོ་ཅི་རེད་ཟེར་དུས་ད་བཙན་བྱོལ་དུ་སླེབས་ནས་རང་ཡུལ་གཞན་ལ་ཤོར། མི་ཡུལ་གཏོང་བ་གནང་ནས་འདི་འདྲ་ཚོ་འགྲོ་དགོས་འདུག་དེ་ནས་དམིགས་བསལ་གྱི་ས་གནས་འདི་ཐོག་ལ་བོད་རིགས་ཀྱི་ཚོགས་པ་འདི་འདྲ་ཞིག་ཚུགས། ཁ་རུ་ཁ་ཤས་ཤིག་ཚང་མ་དང་རྡོག་རྩ་གཉིས་སྒྲིལ་བཟོ་ནས། མ་འོངས་ཀྱི་མགོན་པོ་གང་གི་ཐུགས་རྗེས་ང་ཚོ་བོད་གཞིས་བྱེས་གཉིས་ཀ་མཉམ་དུ་འཛོམས་རྒྱུ་གི་རེ་བ་ས་གནས་གཞན་གྱིས་སྐྱོང་བཞིན་པ་ནང་བཞིན་གྱི་ས་གནས་འདི་ཐོག་ལ་ཡང་བོད་རིགས་ཚོགས་པ་ཚོགས་གཙོ་ཟུར་པ་སོང་ས་བྱས་ནས་ས་གནས་འདི་ཐོག་གི་སྐུ་ངོ་སྐུ་ཡོན་སྐུ་གསུང་ཐུགས་ཀྱི་གསུང་ཚ་ད་ལྟ་སྐུ་ངོ་མཆོག་གིས་རྒྱལ་ཚ་རང་གི་གསུངས་པ་ནང་བཞིན་གྱི་རྣམ་པ་ཚང་མས་ཟུང་འཇུག་བཟོ་ནས་ང་ཚོ་ས་གནས་འདི་སྦེལ་ཇམ་ས་གནས་འདི་ཐོག་ང་ཚོ་ཆོས་ཁ་དང་ཤ་མེད་པ་བྱས་ཏེ་ཚང་མ་མཉམ་དུ་རུབ་རུབ་བཟོ་དང་བཟོ་བཞིན་པ་རེད་དེ། མ་འོངས་པ་ལ་དེ་དང་དེ་ནང་བཞིན་གྱི་བློ་ཆེན་ཟེར་ནས་ང་མི་ཆུང་ཆུང་ཅིག་དེ་སྙིང་ཐག་པ་ནས་ཁྱེད་རྣམ་པ་ལ་འབོད་སྐུལ་ཡིན། ཨ་ནི་དེ་དག་གི་ནང་དུ་ཁྱེད་ཀྱིས་ད་ལྟ་དེ་རིང་གི་སློབ་གྲྭ་འདི་ཡིན་ན་ཕལ་ཆེར་སློབ་གྲྭ་འདིའི་ཐོག་ལ་བཅར་རྒྱུ་གི་སྐལ་བཟང་དེ་ད་རེས་མ་གཏོགས་ཐོབ་མ་སོང་། ཡིན་ན་ཡང་མ་ཆོག་པ་མ་རེད། ཡིན་ན་ཡང་ང་རང་ལས་ལོག་གི་བཅར་རྒྱུ་འདྲ་བྱུང་མ་སོང་། དེ་བཟོ་དུས་དེ་རིང་ང་འདི་ན་བཅར་རྒྱུ་བྱུང་བ་ལ་ཧ་ཅང་སྙིང་ཐག་པ་ནས་དགའ་བོ་དགའ་བ་དང་སྤྲོ་བ་བྱུང་། དེ་ནས་ང་ཚོ་སློབ་གྲྭ་གཞན་པ་ད་ལྟ་སྦུ་རུ་སེལ་ཡོད་རྒྱུ། ཤེས་རིག་སློབ་གླིང་། དེ་ནས་འདི་སློབ་གྲྭ་ཁོང་ད་ལྟ་འདི་ན་འགན་འཛིན་རྒན་འཇིགས་མེད་ལགས་ཕེབས་འདུག་ཁོང་གི་སློབ་གྲྭ་འདྲ་བྱས་ན་ད་ང་ཚོ་དཔེ་ཅིག་ཤུགས་ཆེན་པོ་ནས་འབྲེལ་བ་འདྲ་ཡོད། དེ་ནས་འདི་ངས་ཁོང་རྣམ་པ་ལ་ཞབས་ཕྱི་ཆེན་པོ་ཅིག་མི་ཐུབ་གི། ད་ལྟ་སློབ་གྲྭ་སྦུ་རུ་སེལ་ཡོད་རྒྱུ་ད་ལྟ་རྒན་འཇིགས་མེད་ལགས་ཁོང་རྣམ་པའི་སློབ་གྲྭ་ནི་ལ་དགེ་རྒན་རྣམ་པ་རེད། སློབ་གྲྭ་གི་འཛིན་སྐྱོང་རེད། སློབ་ཕྲུག་གི་ཤེས་ཡོན་རེད། ཚང་མ་དེ་ད་ལོ་ཕལ་ཆེར་10་15་གི་རིང་ལ་ང་ལ་ཆོས་ཚོགས་ཆུང་ཆུང་བྱུང་རེད། དྷརྨ་སེ་ཏུ་བ་ལོ་ཏོག་པ་ཕེབས་ཡོང་གི་འདུག་དེ་ན་ལ་ཟབ་སྦྱོང་རྒྱ་ཆེན་པོ་གཏིང་ཟབ་པོ་གནང་གི་འདུག་སློབ་ཕྲུག་ཚང་མ་ལ་བསམ་རྒྱུ་མི་སེམས་ཀྱི་ཤེས་ཡོན་ཆེན་པོ། ང་ཚོ་འབྱུང་འགྱུར་མ་འོངས་པ་ལ་ང་ཚོ་ཅི་རེད་འདུག་མི་ཐོག་རྒན་པ་ཚང་མ་འགྲོ་ཚར་བའི་རྗེས་སུ་མ་འོངས་ང་ཚོ་མ་འོངས་པ་དང་སྐད་དང་རིག་གཞུང་། ང་ཚོ་བོད་ཀྱི་ཅི་རེད་འདུག་ཆབ་སྲིད་ཀྱི་ལོ་རྒྱུས་འདི་དག་ཚང་མ་དེ་མ་ནོར་བ་ཡོངས་སུ་རྒྱུན་འཛིན་གྱི་བཟོ་ཐུབ་ས་ཅིག་ཡོང་ས་འདུག་བསམ་གྱི་རེ་བ་བྱེད་ས་ཡོད་ཅེས་ལ་ཆོས་འདུག་དེའི་ནང་བཞིན་གྱི་ད་ལྟའི་འདིའི་སློབ་གྲྭ་དེ་ནི་དེའི་ནང་བཞིན་གྱི་ཡིན་གྱི་རེད་བསམ་གྱི་ཡོད། དེ་དང་དེའི་ནང་བཞིན་བྱས་ནས་ངས་ཅི་རེད་ཟེར་དུས་ད་ལྟའི་སློབ་གྲྭ་འདི་འདྲ་བྱས་ན་ཞབས་ཕྱི་མང་པོ་ཞིག་ཡོད་མ་སོང་། དེ་ལ་ཅི་རེད་ཟེར་དུས་ང་རང་གི་ལེ་ལོ་དང་ད་ཅི་རེད་ཟེར་ག་དེ་གོང་གི་བཅར་གྱི་མ་འགྲུབ་པ་དེ་ལ་དགོངས་དག་ཞུ། དེ་ནས་ཅིག་ཞབས་ཕྱི་ཡག་པོ་ཅིག་འགྲུབ་མ་སོང་། དེ་ཁོང་གིས་དེ་ནས་དགོངས་པ་མ་ཚོམ་བྱེད་རྒྱུ་དོན་ཚབ་ཅིག་དེ་ནས་དེ་གི་འདི་ན་ཅི་རེད་ཟེར་དུས་སློབ་མ་ཚང་མ་ཕ་མ་ཚང་མ་རེད། དེ་དང་དེའི་ནང་བཞིན་གྱི་དགེ་རྒན་རྣམ་པ་རེད། འགན་འཛིན་རྣམ་པ་ཚང་མ་གིས་རང་ལ་ཅི་རེད་ཟེར་དུས་ཁ་དང་རྒྱབ་ཐུག་དང་ནང་དུ་སོགས་ཀྱི་རེད། དེ་ཡིན་ན་ཡང་རང་གི་ལས་ཀ་ཚང་མ་ཕར་བསྐྱུར་ནས་ཕྱི་ཕྱི་ལ་བསམ་བློ་གཏོང་། མ་འོངས་པ་ཅི་རེད་ཟེར་དུས་ང་ཚོ་བོད་བདེན་དོན་དང་བོད་ཀྱི་ཆོས་དང་རིག་གཞུང་གི་ཆེད་དུ་ཁོང་རྣམ་པའི་ཉིན་མཚན་ཚང་མ་འབད་བརྩོན་བཟོ་རྒྱུ་དེ་ལ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞུ་གི་ཡོད། དེ་ནས་དམིགས་བསལ་དུ་ཅིག་ཕ་མ་རྣམ་པ་ཡིན་ན་ཡང་ངས་སློབ་གྲྭ་གཞན་པ་ལ་ཞུས་མྱོང་། ཕ་མ་རྣམ་པ་གིས་ཀྱང་ད་ང་ཚོ་ས་གནས་འདི་ན་བསྡད་ཚར་སོང་རེད། འདི་ཕྱི་རྒྱལ་རེད། ས་གནས་འདི་ན་མ་འོངས་པ་ལ་བོད་ལ་ཕར་སླེབས་ཀྱི་ཡོད་དམ་མེད་མི་ཤེས། ང་ཚོའི་སྐད་རིག་གཞུང་འདི་གོ་ཆོད་ཀྱི་མི་འདུག་བོད་སྐད་ཤེས་ན་ཡང་ལས་ཀ་རག་གི་མི་འདུག་བོད་སྐད་ཤེས་ན་ཡང་འབྱུང་འགྱུར་མ་འོངས་པ་ལ་གོ་ཆེན་པོ་ཆོད་ཀྱི་མི་འདུག་ད་ཁོ་ཚོ་འདི་ན་སྐྱེས་ཚར་དུ་རེད་བསམ་གྱི་དེ་བསམ་བློ་དེ་སྐུ་གཅིག་མ་གཏོང་རོགས། དེ་འདྲ་བོ་བཏང་ན་ད་ང་ལ་དེ་ཉམས་མྱོང་ཡོད། དེང་སང་སུད་སི་ལ་ང་ལ་ཉེ་རིང་ཁ་ཤས་ཡོད། ཁྱོད་བོད་པ་ཨེ་རེད་ཟེར་ན་བོད་པ་རེད། ཡང་ན་བོད་པ་ལ་ཆ་རྐྱེན་ཡོད་གི་མ་རེད། བོད་སྐད་ནི་གོ་གི་མི་འདུག་བོད་ཡིག་ནི་ཧ་གོ་གི་མི་འདུག་དེ་གའི་ཚང་མ་ནི་དབྱིན་ཇི་དང་ཧྥ་རན་སི་སྐད་ཏག་ཏག་རེད་འདུག་དེ་འདྲ་བོ་ཆགས་སོང་ན་ང་ཚོ་སེམས་པ་སྐྱོ་གི་རེད་འགྲོ་གི་འདུག་ཕ་ མ་མང་པོ་བསམ་བློ་གཏོང་། ཕྲུ་གུ་ཚང་མ་འབྱུང་འགྱུར་མ་འོངས་པ་ལ། ང་བོད་པ་ཅིག་རེད་པ། ངའི་རིག་གཞུང་དེ་ངས་ཧ་གོ་དགོས་ཀྱི་འདུག་འདི་ང་གི་ཆོས་དང་རིག་གཞུང་སྐད་ཡིག་དེ་ཧ་གོ་དགོས་འདུག་ངའི་ཕ་མ་དང་དང་པོ་ཡག་པོ་བྱེད་མི་འདུག་བསམ་ན་ཕྲུ་གུ་ཚོ་སེམས་པ་ཕམ་གི་རེད། དེ་འདྲ་ཚོ་ཕ་མ་ཚོ་དམིགས་བསལ་གྱི་ཐུགས་གསོ་དང་རྒྱབ་སྐྱོར་ཡག་པོ་གནང་རོགས་གྱིས་ཟེར་ཞུ་ཡ་ཡིན། དེ་ནས་དེ་ནང་བཞིན་བྱས་ཏེ་ད་ལྟ་ང་ཚོ་གོང་ས་མཆོག་ནང་དུ་ཆོས་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ། དེ་ནས་ཐུགས་ཀྱི་ཐུགས་ཚབ་ད་ལྟ་དོན་གཅོད་ཁོང་རྣམ་པས་ལོ་མང་པོ་གསུངས་ཚར་སོང་། དེ་ཚོ་ཚང་མ་ང་ཚོ་ཚང་མ་གི་ཐུགས་ཐག་གཅིག་གྱུར་བཟོས་ནས་དེ་ནས་དེ་འགན་ཁུར་དེ་ཚོ་བླངས་ནས་ད་ཅི་རེད་ཚོ་མ་འོངས་པ་2025དང་ལོ་24ལོ་དེ་དག་ཚང་མ་ལ་ག་འདྲ་བཟོ་ན་དེ་ཁྱེད་རྣམ་པས་ཡོང་གི་ཡིན་པ་རེད། ཨ་ནི་ད་ལྟ་ང་ཚོ་ས་གནས་འདིའི་ཐོག་ལ་ཡོད་ཀྱི་སྟོན་མོ་རེད། ཁོང་རྣམ་པ་གི་སྟེང་ནས་ང་ཚོ་མགོ་ཁྲིད་མཛད་མཁན་ཚོ་ཡོད་རེད། བཟའ་ཚང་མཉམ་པོ་བཟའ་ཚང་གཅིག་ལ་དཔེ་བཞག་ན་བཟའ་ཚང་དེ་ལ་མཉམ་པོ་ལྔ་ཡོད་ན་དགུ་ཡོད་ན་15ཡོད་ན་ཕ་མ་དེ་མགོ་ཁྲིད་དགོས། ཕ་མ་དེ་ག་འདྲའི་མགོ་ཁྲིད་ན་ཕྲུ་གུ་དེ་དེ་རྗེས་སུ་འཇུག་དགོས་འདུག་དེ་ནང་བཞིན་ད་ང་ཚོ་གོང་ས་ཡོད་ཀྱང་མགོ་ཁྲིད་མཁན་ཁོང་རེད། འདི་ཆོས་དང་ཆོས་སྲིད་གོང་ཐད་ནས་ང་ཚོ་འགོ་ཁྲིད་བླ་ན་མེད་པ་རེད་དེ། ཡིན་ན་ས་གནས་རེ་རེ་ལ་ཕེབས་ན་ཕེབས་མི་ཐུབ་ཡོང་འདུག་ས་གནས་རེ་རེའི་ཐོག་ལ་ཁོང་གི་གསུང་ཚབ་སྐུ་ཚབ་ཐུགས་ཚབ་ཁོང་རྣམ་པས་ང་ཚོ་ས་གནས་འདི་ལོ་མ་ཡ་ཚང་མ་ཕ་མ་ནང་བཞིན་འདུ་ཤེས་བཞག་སྟེ་འགོ་ཁྲིད་གནང་ཡོད་པ་དེ་ལ། ཐུགས་རྗེ་ཆེ། ཁྱེད་ཚོ་གུས་བཀུར་དང་བརྩི་བཀུར་མང་པོ་བྱེད་ཟེར་ཞུ་ཡ་ཡིན། དེ་ནས་མཐའ་མཇུག་དེ་ལ་ག་རེ་ཞུ་རྒྱུ་ཡིན་ཟེར་ན། ད་ལྟ་ངས་སློབ་གྲྭ་འདིའི་འགན་འཛིན་མཁན་ལ་ད་ལྟ་འདི་ན།